ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་154དེ་ཅིག་གསན་ན་བསམས། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་154གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡོད་ན་ཨ་ནི་ཡང་དེ་ད་ལྟ་རྒྱ་ནག་དང་དེ་འདྲ་གི་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནད་དོན་ཅིག་སྐོར་ལ་ཆགས་བསྡད་ཀྱི་ཡོད། ད་དེ་ཡང་ག་རེ་འདྲ་ཆགས་ཡོད་ལབ་ན་ཨ་ནི་ཡང་མདང་དགོང་དུ་བ་དེ་འདྲ་ད་གང་ལྟར་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་དེ་འདྲ་དཀའ་ངལ་ཡིན་ན་རེད། ཡང་མིན་གནད་དོན་ག་ལ་གང་འཚམ་ཅིག་ད་སླེབས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་མདང་དགོང་དུ་བ་ད་ལྟ་རྒྱ་ནག་ཐའེ་ཝན་ཨ་རི་ཁོང་ཚོ་གསུམ་གྱི་ནང་ལ་དཀའ་ངལ་ཅིག་སླེབས་བསྡད་ཀྱི་ཡོད། ཨ་ནི་ཡང་དེ་གི་མཉམ་དུ་ད་ལྟ་ཡང་རྒྱ་ནག་རྒྱ་གར་སིང་ག་ལ་ཁོ་ཚོ་གསུམ་ནང་ལ་ཡང་དཀའ་ངལ་ཤུགས་ཆེ་བ་ཞིག་མདང་དགོང་དུ་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོའི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་བཤད་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཆགས་ཀྱི་ཡོད། རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཅིག་ཏོག་ཙམ་ཞིག་མགོ་ཚོས་རེད་བ། ཨ་ནི་དེ་ཅིག་མགོ་ཚོས་པ་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་དེ་ག་ལ་ག་ལ་ད་དེ་འདྲའི་ཁོ་གཉིས་ཀྱི་དམག་གི་ཁ་ཕྱོགས་འདྲ་བོ་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ཡང་ཏོག་ཙམ་མགོ་ཚོས་ཀྱི་ཁྱད་པར་ཅིག་བཟོ་ཡི་རེད་བསམ་འདུག་བ། དེ་བྱས་ན་ད་ད་ལྟའི་ཆ་གང་ལྟར་ཕ་གི་ག་རེ་ཟེར་ང་ཚོ་གི་ཡུཀ་རེན་ཤར་གྱི་ནང་ལོགས་ལ་ཨ་ནི་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་འདྲ་གི་ད་གནས་ཚུལ་གསལ་བོ་ཞེ་དྲག་ཅིག་གལ་རག་གི་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཁོ་གཉིས་ཕན་ཚུན་བར་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་ཤུགས་ཆེ་བོ་གཏོར་སྐྱོན་བཏང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་གནས་ཚུལ་གལ་ཆེ་བོ་གཅིག་ཐོབ་ཡས་དང་གཅིག་ཤོར་ཡས། ཡང་མིན་དེ་འདྲ་གི་གནས་ཚུལ་རྦད་དེ་གསལ་བོ་གསལ་རྐྱང་རྦད་དེ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ས་ཆ་མང་པོ་ཟ་བཞག་འདྲ་བོ་དང་ཡང་མིན་ན་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ཕར་ཞེ་པོ་ཅིག་ཕུད་བཞག་ལབ་མཁན་དེ་འདྲ་གི་གནས་ཚུལ་གསལ་བོ་ཞིག་ད་ལྟ་གལ་དགུ་རག་གི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ཕ་གི་ནང་ལ་ཁོ་གཉིས་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་ད་རྒྱལ་ཕམ་གྱི་གནས་ཚུལ་གལ་ཆེ་བོ་དེ་འདྲ་དམིགས་བསལ་ཅིག་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ག་རེ་ཟེར་དེ་འདྲ་གི་འཛིང་གི་ཡོད་པ་དེ་ད་མདང་དགོང་ཐོག་རང་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཡང་དེ་འདྲ་གི་ག་རེ་ཟེར་ང་ཚོ་གི་ག་རེ་དེ་འདྲ་གི་སྐད་ཆ་གལ་ཆེ་བོ་འདྲ་ག་རེ་བཤད་ལབ་ན་ཨ་ནི་མདང་དགོང་ཐོག་ཁོང་ཚོ་ངོས་ནས་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཕར་ཕུད་ཡིན་ལབ་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་ན་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ཡུཀ་རེན་ཤར་ནང་ལ་རྦད་དེ་ལམ་སང་ཡུཀ་རེན་གྱི་དེ་འདྲ་གྲོང་ཁྱེར་འདྲ་བོ་དང་ཨ་ནི་ས་ཁུལ་དེ་ཚོ་ཟ་ཐུབ་ཀྱི་མེད་པ་དེ་ད་དེ་ནས་བསྟན་ཐུབ་ཀྱི་ཡོད། ག་རེ་ཟེར་ཡུཀ་རེན་དམག་མི་ངོས་ནས་ད་ཕར་ཕུད་ཡས་ཡིན་ན་ཡང་མིན་ན་ཕར་ཤུགས་ཆེ་བོ་ཞིག་བཀག་གི་ཡོད་དེ་ད་གསལ་བོ་གསལ་རྐྱང་ཞིག་རེད་ཤག་རེད་བ། འོ་ད་ཡིན་ན་གང་ལྟར་ཕ་གི་ནང་ལ་ཕར་ཕུད་པ་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་ཞེད་སྣང་ཚོ་ཕུད་ཐུབ་ཡས་དེ་འདྲ་གལ་ཡིན་ས་མེད་རེད་བ། གལ་སྲིད་དེ་འདྲ་ཡོད་པ་ན་ཁོ་ལམ་སང་ཡང་དེ་འདྲ་གི་གནས་ཚུལ་དེ་ཡིན་ན་ཡང་མིན་ཁོ་ལམ་སང་ཕ་གི་ནང་ཅིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་གང་ལྟར་ཤར་ཡུཀ་རེན་ནང་ལ་ཨ་ནི་ཁོ་གཉིས་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་དེ་འདྲ་གི་རྒྱལ་ཕམ་གྱི་གནས་ཚུལ་ཞིག་གལ་མི་འདུག་རེད་བ། ཨ་ནི་ད་རྒྱལ་ཕམ་གྱི་གནས་ཚུལ་དེ་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཡིན་ན་རེད། ཡང་མིན་ན་ཡོང་བཞིན་པའི་ཟླ་བ་གཅིག་གཉིས་ཀྱི་ནང་ལ་ལྟ་ཡས་ཅིག་ཆགས་བསྡད་ཀྱི་རེད་བ། དེ་བྱས་ནི་ད་གང་ལྟར་ཕལ་ཆེར་ཤར་ཡུཀ་རེན་གྱི་སྐོར་ལ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ནི་ད་མདང་དགོང་དུ་བ་ཏིག་སེ་ཡང་དེ་འདྲ་གི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་ཡིན་ན་རེད། ཡང་མིན་གནས་ཚུལ་གལ་ཆེ་བོ་ད་ད་ལྟའི་ཆར་ག་པར་སླེབས་རེད་ན་ཨ་ནི་ལྷོ་ཡུཀ་རེན་ནང་ལ་སླེབས་ཀྱི་ཡོད། ལྷོ་ཡུཀ་རེན་ནང་རེད་བ། ད་འདི་ག་འདྲ་རེད་ལབ་ན། ད་འདི་ད་ལྟ་ག་རེ་ཟེར། ད་ལྟ་སྔོན་མ་2014ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་རེད། ཡང་མིན་ན་ས་ཁུལ་གལ་ཆེ་བོ་ཁི་རི་མི་ཡ་ལབ་མཁན་ཅིག་ཡོད་བ། འོ་དེ་གི་གྲོང་ཁྱེར་དེ་ནང་ལ་ད་མདང་དགོང་དུ་ཡང་འགོ་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཐེབས་ཡོད་ད། ཧང་སང་ག་ད་ཕ་གི་ནང་ལ་ག་ད་དེ་གི་གྲོང་ཁྱེར་ནང་ལ་ཡོད་རྒྱུ་དེ་འདྲའི་ར་ཤི་ཡའི་ད་མཚོན་ཆ་བཞག་ས་ཡིན་ན་རེད། ཡང་མིན་ན་ག་ད་ར་ཤི་ཡའི་ད་དམག་སྒར་དང་འབྲེལ་བ་ཡོད་ག་ད་ད་དེ་ག་ད་ཁ་ལོ་དེ་འདྲའི་ས་ཆ་གལ་ཆེ་བོ་ཁ་ཤས་ལ་ག་ད་མདང་དགོང་དུ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཐེབས་ཡོད། ད་དེ་གནད་འགག་ག་རེ་བྱས་ལབ་ན་ཨ་ནི་ད་ཕལ་ཆེར་ཁ་སང་གི་བདུན་ཕྲག་དང་ཡིན་ས་འདུག་རོ། ག་ད་དཔེ་དེ་བདུན་ཕྲག་གཅིག་མ་འགྲོ་བདུན་ཕྲག་གཅིག་གི་གཉིས་ད་ག་རང་ལ་ཁ་སང་སྔོན་མ་དེ་གི་ད་ལྟ་ཁི་རི་མི་ཡའི་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཐེབས་ཡིན་པ་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་ད་མཁའ་དམག་གི་དམག་སྒར་ལབ་རོ་བ། གནམ་གྲུ་བཞག་ས་དེ་འདྲ་དམག་སྒར་ཤུགས་ཆེ་ཚོར་གཏོར་སྐྱོན་ཤུགས་ཆེ་བོ་ཐེབས་པས་ཨ་ནི་གཏོར་སྐྱོན་ཐེབས་ཙམ་མ་ཟད་ཕ་གི་ནང་ལ་རྦད་དེ་གནམ་གྲུ་ཁོ་རང་བརྒྱད་དགུ་ཞིག་རྦད་དེ་གཏོར་ཡིན་པ། འོ་ད་གང་ལྟར་དེ་འདྲ་གི་གཏོར་སྐྱོན་ཞིག་ཐེབས་ཚར་རྗེས་ལ་ཡང་ད་ལྟ་ད་བདུན་ཕྲག་གཅིག་གི་རྗེས་ལ་ཡང་འགོ་ནས་ད་དེའི་ནང་གཏོར་སྐྱོན་ཞེ་པོ་ཞིག་ཐེབས་ཀྱི་ཡོད་རེད་ རེད་བ། འོ་དེ་ད་དེ་ཚོ་གང་ལྟར་ཤུགས་ལ་ལྟ་བ་ཡིན་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ཡུཀ་རེན་ལྷོ་ནང་ལ་ག་ལ་གང་འཚམ་ཕ་གི་ནང་ལ་ད་ར་ཤི་ཡའི་དམག་མི་ལ་གྱོང་གུན་ཤུགས་ཆེ་བོ་ཞིག་ཡོད་དང་ཨ་ནི་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་ད་གསལ་བོ་གསལ་རྐྱང་རེད་ཤག་རེད་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟ། ད་ཁ་སང་དེ་འདྲ་གཅིག་གི་སྔོན་ལ་དེ་ད་ཁི་རི་མི་ཡའི་ནང་དེ་ར་ཤི་ཡའི་དམག་སྒར་དེ་གཏོར་རྒྱུ་དེ་ལ་ད་ར་ཤི་ཡའི་ངོས་ནས་ཞེ་དྲག་ཞེ་དྲག་ཅིག་ཁ་ལོ་ཁས་ལེན་འདྲ་ཁས་བྱེད་ཀྱི་ཡོད་མ་རེད། ད་དེ་ཡུཀ་རེན་གྱིས་གཏོར་ར་རེད་ཟེར་གང་ད་ཁས་ལེན་ཡིན་ན་རེད་ཡང་མིན་ན་ཕར་ཡུཀ་རེན་སྐྱོན་བརྗོད་འདྲ་ཅིག་ཁས་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་དེ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་ཡང་མིན་དེ་འདྲ་གི་ད་གསར་ཁང་མང་པོ་ཞིག་ན་ག་རེ་ཐོན་གྱི་ལབ་ན་ཨ་ནི་ཁ་སང་གི་དེ་འདྲའི་ད་ཁི་རི་མི་ཡའི་ནང་ལ་ཡོད་ར་ཤི་ཡའི་དམག་སྒར་དེ་ལ་གཏོར་སྐྱོན་བཏང་མཁན་དེ་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་དམིགས་བསལ་གྱི་སྦྱོང་བརྡར་སྤྲད་རྒྱུ་དམག་མི་གིས་གཏོར་ར་རེད་ཟེར་གང་ལྟར་གསལ་བོ་གསལ་རྐྱང་ཅིག་ད་ཆགས་ཡ་རེད་དེ། ཡིན་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཞེ་དྲག་ཞེ་དྲག་ཅིག་ཕར་ཁ་ལོ་ད་དེ་འདྲ་གི་སྐྱོན་བརྗོད་བྱེད་ཡ་རེད་ཡང་མིན་ན་དེ་ཡུཀ་རེན་རེད་ཤག་ཟེར་ཁས་ལེན་ཡ་མ་རེད། དེའི་ཚབ་ལ་ར་ཤི་ཡ་ནས་ག་རེ་ལབ་རེད་ཟེར་ན་ཨ་ནི་དེ་གི་གཏོར་སྐྱོན་དེ་ཨ་ནི་ཡང་དེའི་དམག་སྒར་དེའི་ནང་ལ་དེ་འདྲ་གི་གང་ལྟར་རྫས་དེ་ཕར་དེ་འདྲ་ཅིག་ཕར་ད་ནོར་ཅིག་དེ་འདྲ་བྱས་ནས་འཐོར་ཤག་ཟེར་སྐད་ཆ་ཅིག་བཤད་ཀྱི་རེད་བ། ད་ཡིན་ན་ད་ལན་གྱི་གཏོར་སྐྱོན་དེ་ད་ར་ཤི་ཡ་ནས་ག་ལ་གང་འཚམ་ད་ཡུཀ་རེན་གྱིས་གཏོར་ར་རེད་མདོག་མདོག་གང་ལྟར་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ཁོང་ཚོ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ཁི་རི་མི་ཡ་ནང་ཤུགས་ཆེ་བོ་གཏོར་ར་དེ་གང་ལྟར་ག་ལ་ད་མི་གཞན་པ་ཡིན་ན་རེད་གང་ལྟར་གཞན་པ་ཅིག་གིས་གང་ལྟར་ཀྱག་ཀྱག་བྱས་ནས་གཏོར་ར་དེ་རེད་ཤག་ལབ། ད་དེ་ཀྱག་ཀྱག་བྱས་ནས་གང་ལྟར་ཕ་གི་ནང་ལ་བམ་ཡོད་ན་མེ་ཤུགས་འཕུར་མདའ་བཞི་འཇོག་རེད་ཤག་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་ཤུགས་ལ་ད་དེ་ཡུཀ་རེན་རེད་ཟེར་ཁོ་གསལ་བོ་གསལ་རྐྱང་ལབ་ཀྱི་ཡོད་རེད། ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ག་ལ་དེ་འདྲ་གི་ར་ཤི་ཡ་དང་འབྲེལ་བ་ཡོད་རྒྱུ་དམག་སྒར་ཡིན་ན་ཡང་མིན་ན་ར་ཤི་ཡ་དེ་འདྲ་གི་ས་ཆ་དེ་ཚོ་ལ་གཏོར་སྐྱོན་བཏང་མཁན་དེ་ཡུཀ་རེན་མ་གཏོགས་ཕལ་ཆེར་ད་གཞན་མ་ཞིག་ད་ད་ལྟའི་ཆ་ལ་ཁས་ཡོད་ཀྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་ཐོག་ཡང་ད་ཁི་རི་མི་ཡའི་ནང་ལ་འགོ་ནས་ད་དེ་འདྲ་གི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། ད་ཡིན་ན་དེ་གི་གཏོར་སྐྱོན་དེ་ཡང་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་ཡང་དེ་འདྲ་གི་ད་ལྟ་ཁས་ལེན་ཅིག་གལ་ཆེ་གི་ཡ་མ་ད་དེ་ཡང་ཁ་སང་སྔོན་མ་གི་ད་ལྟ་དེ་གི་གཏོར་སྐྱོན་དེ་ལ་ལྟ་སྟངས་འདྲ་བོ་དང་འདྲ་བོ་འདྲ་བོ་ད་ལྟ་ཞིག་ཡུཀ་རེན་གཞུང་གི་རེད་བ། ཡུཀ་རེན་གཞུང་གི་ངོས་ནས་ཡང་དེ་ལ་ད་ལྟའི་ཆ་གང་ལྟར་དེ་འདྲ་གི་དེ་ང་ཚོ་ཡུཀ་རེན་དམག་མི་གིས་གཏོར་ར་རེད་འདྲ་བོ་དང་ཨ་ནི་ང་ཚོ་ཡུཀ་རེན་དམག་མི་གིས་དེ་ད་གང་ལྟར་གཏོར་རེད་དེ་འགན་འཁུར་གི་ལབ་ནས་དེ་ད་ལྟའི་ཆ་ལ་ཁས་གཞུང་གི་ཐོག་ནས་ཡིན་ན་གང་ལྟར་ཁས་ལབ་གི་མི་འདུག་རེད་བ། ད་ཡིན་ན་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན་ཡང་གང་ལྟར་དེ་གི་ཡུཀ་རེན་སྲིད་འཛིན་གང་ལྟར་ཛེ་ལན་སི་ཀི་ལ་དེ་འདྲ་གི་ད་ནམ་རྒྱུན་དུ་ལམ་སྟོན་བྱེད་མཁན་གྱི་དེ་འདྲ་གི་ཡང་མི་ཞིག་གིས་ཡང་ཁོའི་ཊུའི་ཊར་ནང་ཡི་གེ་ཞིག་བྲིས་ཡོད་རེད། ཨ་ནི་དེ་གི་ཡི་གེ་དེ་ལྟ་བ་ཡིན་ན་ཨ་ནི་ཡང་དེ་ག་ལ་གང་འཚམ་ཡུཀ་རེན་གྱི་དམག་མི་གཏོར་ཡོད་པ་དེ་ད་གང་ལྟར་གསལ་བོ་རེ་ཞིག་བསྟན་གྱི་ཡོད་རེད། ད་ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་ཤོར་རྒྱུ་ས་ཆ་དེ་ཚུར་ལེན་གྱི་ཡོད་རེད། རེད་བ། ཨ་ནི་ད་ལེན་ཡ་དེ་ཚོ་ནང་ལ་གང་ལྟར་ད་ཁི་རི་མི་ཡ་ཡང་ཚུད་ཡོད་མདོག་མདོག་རོ་བཤད། ཨ་ནི་ད་མདོག་མདོག་ཁོའི་སྐད་ཆ་ག་རེ་ལབ་ན་ལབ་ཀྱི་ལབ་ན་ཨ་ནི་ཁི་རི་མི་ཡ་ལབ་མཁན་དེ་ད་གང་ལྟར་ག་ད་གང་མགྱོགས་མགྱོགས་ང་ཚོ་ཡི་ད་དེ་གི་ས་ཆ་དེ་ཨ་ནི་དམག་དང་འབྲེལ་བ་མེད་རྒྱུ་ཅིག་བཟོ་གི་ཡིན་མདོག་མདོག་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཌི་མི་ལི་ཊ་རའི་ཛི་ལབ་ཀྱི་རེད་བ། ཌི་མི་ལི་ཊ་རའི་ཛི་ལབ་ན་ཨ་ནི་དེ་འདྲའི་ད་དམག་མི་གི་ཟུམ་དེ་ཡ་རེད་བ་དང་ཨ་ནི་དམག་མི་གི་སྟངས་འཛིན་ཤུགས་ཆེ་བོ་ཅིག་ཡ་རེད་བ། འོ་དེ་མེད་པ་བཟོ་ཡིན་དེ་འདྲ་མདོག་མདོག་གང་ལྟར་དང་པོ་ཊུའི་ཊར་ནང་ལ་སྐད་ཆ་དེ་བཤད་ཡོད་རེད་བ། འོ་ད་དེ་ཚོ་གི་ཤུགས་ལ་ལྟ་བ་ཡིན་ན་ཨ་ནི་ཡང་མདང་དགོང་གི་གཏོར་སྐྱོན་དེ་ད་གང་ལྟར་ཡུཀ་རེན་གྱིས་བཏང་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེའི་མཉམ་དུ་ད་ལྟ་མདང་དགོང་གི་གཏོར་སྐྱོན་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་གིས་ནི་ཡང་ཏིག་ཙམ་ཁས་ལེན་འདྲ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕར་ཁི་རི་མི་ཡའི་ནང་ལ་ཨ་ནི་ད་གང་ལྟར་མི་ག་ལ་གང་འཚམ་ཅིག་གིས་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་དང་ཨ་ནི་ར་ཤི་ཡ་ལ་དེ་འདྲའི་གང་ལྟར་ད་ཁ་ལོ་ད་གཞུང་ལ་མི་དགའ་མཁན་མི་མང་པོ་ཞིག་ཕའི་ནང་ལ་ཡོད་པ་དེ་ཨ་ནི་ར་ཤི་ཡ་ད་ལྟའི་ཆར་ལ་ད་ཁས་ལེན་འདྲ་བྱེད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ད་དེ་འདི་ག་འདྲ་འགྲོ་བྱས་ལབ་ན་ཨ་ནི་ཁ་སང་ཉི་མ་ད་ལྟ་འདི་གི་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡ་དམག་སྒར་ཞིག་ལ་གཏོར་སྐྱོན་ཤུགས་ཆེ་རུ་བཏང་སོང་ང་། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་དང་ད་ལྟ་འདི་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་མི་མང་དེ་འདྲ་ར་ཤི་ཡའི་གཞུང་ལ་མ་དགའ་མཁན་དང་ཕར་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་གཉིས་བར་ལ་དེ་འདྲ་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་ཁོང་ཚོ་གི་ཕའི་ལས་ཀ་བྱས་བྱས་དེ་གཏོར་ར་རེད་ཟེར་ཁ་སང་ཉི་མ་ལབ་སོང་ང་། འོ་ལབ་སོང་ང་། ད་ཡིན་ན་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཞེ་དྲག་ཞེ་དྲག་ཅིག་ད་དེ་འདྲའི་ཁས་ལེན་དེ་གས་བྱེད་ཀྱི་ཡོད་མ་རེད། ད་དེའི་ནང་ལ་ཡོད་རྒྱུ་དེ་ད་ག་ལ་དེ་ཁི་རི་མི་ཡའི་ནང་ལ་དེ་འདྲ་ར་ཤི་ཡ་ལ་མ་དགའ་མཁན་མི་མང་དང་ཨ་ནི་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་མི་མང་དེ་འདྲ་ཡོད་རེད་ཟེར་གས་ལབ་ཀྱི་ཡོད་མ་རེད། ད་ཡིན་ན་ད་ལན་གྱི་གཏོར་སྐྱོན་དེ་གི་ཁྲོད་ནས་ཨ་ནི་ད་ར་ཤི་ཡ་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད། ག་རེ་ཁས་ལེན་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ཁི་རི་མི་ཡའི་ནང་ལ་ཡང་ད་ག་ལ་གང་འཚམ་མི་མང་པོ་ཞིག་ཡོད་པ་གང་ལྟར་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་རོ་ཞིག་ད་འདི་དཔེར་ན་ག་རེ་འགྲོ་བྱས་ལབ་ན་ཨ་ནི་ཤར་ཡུཀ་རེན་ནང་ལ་དེ་འདྲ་གི་ད་ཡུཀ་རེན་གཞུང་ལ་ངོ་རྒོལ་བྱེད་མཁན་ཡོད་པ། འོ་དེ་འདྲ་བོ་གི་གང་ལྟར་ཁི་རི་མི་ཡའི་ནང་ལ་ད་དེ་འདྲའི་གང་ལྟར་ཡུཀ་རེན་གྱི་མི་མང་མང་པོ་ཞིག་ཕར་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་ཅིག་ཡོད་པ་དེ་ཨ་ནི་ད་ད་ལྟའི་ཆ་ལ་ག་རེ་ཟེར་དེ་གི་ར་ཤི་ཡའི་ངོས་ནས་ངོས་ལེན་ཡིན་ན་དེ་བྱས་ཤར་བ། ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཁ་སང་ཉི་མ་ཕར་ས་ཆ་ཤོར་རྒྱུ་དེ་ཚུར་ལེན་གྱི་ད་ལེན་ད་གང་ལེན་སྟངས་འདྲ་བོ་ཞིག་རེད་བ། ཨ་ནི་ལེན་སྟངས་དེ་ཏིག་ཙམ་ད་གང་ལྟར་ཏིག་ཙམ་ད་སྔོན་མ་སོ་མ་འདྲ་བ་ཞིག་བྱེད་དུས་ད་ལྟའི་ཆ་ལ། ད་དེ་ག་རེ་ཟེར་ན་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ད་ད་ལན་གྱི་དམག་དེ་ལ་ཕར་ཤོར་རྒྱུ་གི་ས་ཆ་གཅིག་པུ་ལེན་མ་ཡིན་ཙམ་མ་ཡིན་པ་ཨ་ནི་ད་སྔོན་མ་ཕར་2014་སྐབས་སུ་ཤོར་རྒྱུ་གི་ས་ཆ་དང་ཚུར་ལེན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་ཚོ་རྡོག་རྡོག་ཤུགས་ལ་ག་རེ་བསྟན་ལབ་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཡིན་ན་ཡང་མ་ན་ཡུཀ་རེན་གྱི་གཞུང་ལ་ གདེང་ཚོད་ག་ལ་གང་འཚམ་མེད་པ་ཞིག་བསྟན་གྱི་ཡོད་རེད། གདེང་ཚོད་མེད་པ་ཡིན་ན་ཨ་ནི་ད་གང་ལྟར་ཕ་གི་ནང་ལ་ཚང་མ་ལེན་ག་ལ་འདི་ད་དེ་ལྐུགས་པ་རེད་བ། ག་རེ་ཟེར་དང་པོ་གལ་ཆེ་བ་དེ་ད་ལས་ཀྱི་དམག་ལ་ཤོར་རྒྱུ་དེ་ཚུར་ལེན། ཨ་ནི་རྗེས་ལ་ག་ལེ་ག་ལེ་ད་ཁོ་ཁ་ལོ་ད་མཚོན་ཆ་ཚོ་ཡག་རུ་འགྲོ། ཨ་ནི་གཞི་ནས་ཕའི་ཁྲི་མི་ཡ་ལེན་མ་གཏོགས་ཨ་ནི་ད་ད་རུང་ཡང་དེ་འདྲ་གི་ད་མཚོན་ཆ་ཡག་པོ་མེད་ཞེ་དྲག་ཞེ་དྲག་མེད་པ་ལ་ཚང་མ་ལེན་ག་འགྲོ་ཡིན་ན་ཨ་ནི་དེ་ཡུཀ་རེན་ལ་གྱོང་རག་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་གི་གྱོང་རག་གི་ཡོད་ད་ཁོ་ཚོ་མགོ་ཚོས་པ་དེ་གསལ་པོ་གསལ་རྐྱང་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་གང་ལྟར་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ད་ལས་ཀྱི་དམག་དེ་ལས་ཤོར་རྒྱུ་གི་ཚེ་ག་ལ་ཟེར་ང་ཚོ་གི་ས་ཆ་ལེན་ཙམ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་སྔོན་མ་2014་ལ་ཤོར་རྒྱུ་ས་ཆ་དེ་ཚུར་ལེན་གི་ཐབས་ཤེས་བྱེད་སྐབས་སུ་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཡུཀ་རེན་དམག་མི་ཡིན་ན་རེད་ཡང་མ་ན་ཡུཀ་རེན་གཞུང་ལ་གདེང་ཚོད་ཅིག་ག་ལ་གང་འཚམ་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ད་དེ་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ཁྲི་མི་ཡ་གཏོར་སྐྱོན་བཏང་ཡ་དེ་ཐོག་ནས་ད་ང་རང་གི་ལྟ་སྟངས་ར་ཆགས་ཀྱི་ཡོད་རེད། ཨ་ནི་ཡང་ཕྱོགས་གཞན་མ་ཞིག་ལྟ་བ་ན་ད་འདི་ག་རེ་ཟེར་ན་ཡང་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཐབས་ཇུས་དང་མ་སོང་ན་ཐབས་ཇུས་གཉིས་པ་ཞིག་བཏིང་ཡོང་གི་ཡོད་རེད། ཐབས་ཇུས་གཉིས་པ་ག་རེ་བཏིང་ལབ་ན་ཨ་ནི་ཁྲི་མི་ཡའི་ནང་དཀའ་ངལ་ཤུགས་ཆེ་འགྲོ་ཡ་དང་ཨ་ནི་ཕ་གིའི་ནང་ལ་རྙོག་དྲ་ཞེ་པོ་ཞིག་ལངས་ཡ་ན་ཨ་ནི་ར་ཤི་ཡ་ཡང་དོ་སྣང་དེ་ཡང་ཁྲི་མི་ཡ་འགྲོ་གི་རེད་བ། ད་རྡོག་རྡོག་བཤད་པ་ན་དཀའ་ངལ་མགོ་ནས་ཅིག་སེལ་བྱས་ཨ་ནི་དཀའ་ངལ་ཅིག་སེལ་མ་ཐུབ་སྔོན་ལ་དཀའ་ངལ་གཞན་མ་ཞིག་སེལ་ག་འགྲོ་བྱུང་བ་ན་ཨ་ནི་དཀའ་ངལ་མང་དྲགས་བྱས་ད་གྱོང་རག་ག་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ཅིག་བྱེད་ཀྱི་མེད་རེད་བསམ་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་གང་ལྟར་མདང་དགོང་དུ་ཨ་ནི་མགོ་ནས་དེ་འདྲའི་གི་ད་གང་ལྟར་ཡུཀ་རེན་གྱི་ད་ཕལ་ཆེར་ཡུཀ་རེན་གྱི་ལ་མ་འགྲིག་ཡས་གལ་མི་འདུག་གང་ལྟར་ཡུཀ་རེན་གཏོར་ར་འགྲོ་རེད་ཤག་རོ། གང་ལྟར་དེ་ཁྲི་མི་ཡའི་ནང་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཤག་རོ་བ། དེའི་ཅན་ད་དེ་མཉམ་དུ་ད་ག་རེ་ཟ། ད་ལྟའི་ཆ་ལ་ང་ཚོ་ཡང་ལྷོ་ཡུཀ་རེན་ནང་ལ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྷོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ད་ལྟ་མེ་ཁ་ལ་ཝ་ལབ་མཁན་ཅིག་ཡོད་རེད། མེ་ཁ་ལ་ཡི་ལ་རེད་བ། འོ་དེ་གི་གྲོང་ཁྱེར་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་སྟངས་འཛིན་འོག་ལ་ཡོད་རེད། རེད་བ། ཨ་ནི་དེ་གི་གྲོང་ཁྱེར་དེ་ནི་ད་ཕར་ཕལ་ཆེར་ཀི་ལོ་མི་ཊར་20་30་གི་འགྲམ་ཐག་རང་ལ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཆེ་ཁེར་སོན་ཡོད་རེད། རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁེར་སོན་དེ་ར་ཤི་ཡའི་དམག་མི་ལག་པར་ཡོད་རེད། ད་དེ་ག་རེ་ཟེར་ན་ར་ཤི་ཡའི་ཁ་སང་ཉི་མ་ཟ་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་མེ་ཁ་ལ་ཝ་བརྒྱུད་ནས་ད་ཚུར་ག་ད་ཁེར་སོན་ཟ་ཐུབ་པའི་དེར་ད་ལྟའི་ཆ་ལ་ད་གང་ལྟར་ཟ་ཐུབ་པའི་ལ་འགྲིག་མ་སོང་དེ་ཡུཀ་རེན་གྱི་རེད་བ། ཚུར་ལེན་ཐུབ་པའི་གི་དེ་འདྲའི་གང་ལྟར་ད་ཐབས་ཤེས་བྱེད་བྱེད་ཐུབ་ཡོད་རེད། ཨ་ནི་གལ་སྲིད་གྲོང་ཁྱེར་ཁེར་སོན་དེ་ཅིག་ཚུར་ལེན་ཐུབ་པ་ཡིན་ན་ད་དེ་ཡུཀ་རེན་ལ་ཧང་སང་རྒྱལ་ཁ་ཤུགས་ཆེ་བོ་ཡིན་པ། ཨ་ནི་དམིགས་བསལ་གྱིས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཧང་སང་རྒྱལ་ཁ་ཞིག་ཐོབ་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་ཚུལ་དབྱེ་ཞིབ་པ་བྱེད་མཁན་ཅིག་དབྱེ་ཞིབ་བྱེད་མཁན་དེ་ཚོ་དེ་འདྲ་ཅིག་ལབ་བསྡད་འདུག་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟེར་ད་དེ་གི་ད་གྲོང་ཁྱེར་མེ་ཁ་ལ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་དང་དམག་དཔོན་དེ་ཚོ་ལ་སྐད་ཆ་དྲིས་ཡོད། ཨ་ནི་ཁོ་ཚོ་ལ་སྐད་ཆ་དྲིས་སྐབས་སུ་ད་ཁོ་ཚོ་ལ་སྐད་ཆ་ག་རེ་དྲིས་ལབ་ན། ཨ་ནི་ད་ཁྱེད་ཚོ་གི་ངོས་ནས་ཡང་སྙིང་ཨ་ནི་ཡུཀ་རེན་ད་ལྟ་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཕར་ར་ཤི་ཡ་ལ་ཤོར་རྒྱུ་གི་གྲོང་ཁྱེར་ཁེར་སོན་ཡིན་ན་ཡང་མ་ས་ཆ་དེ་ཚོ་ཚུར་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་ཁོ་ཚོ་ལ་ད་དྲི་བ་དང་དྲི་གི་ཡོད། ཨ་ནི་ཁོ་ཚོ་གི་ལན་ག་རེ་རྒྱག་གི་ལབ་ན། ཨ་ནི་ང་ཚོ་གི་དེ་འདྲའི་ཕར་ཤོར་རྒྱུ་ས་ཆ་ལེན་དེ་ད་དུས་ཚོད་ཀྱི་ཁྱད་པར་ཅིག་རེད་ལབ་རེད། དུས་ཚོད་ཀྱི་ཁྱད་པར་མ་གཏོགས་ང་ཚོ་གི་ལེན་དེ་100%་རེད་ཟེར་དེ་འདྲའི་ག་འདྲ་སྐད་ཆ་ཞིག་ཁོ་ཚོ་ཡིས་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་གཞུང་གི་གཞུང་ཡིན་ན་རེད། ཡང་མ་ནས་སྲིད་འཛིན་ཛེ་ལན་སི་ཀི་ཡང་མ་ནས་ཡུཀ་རེན་དམག་མི་ཚང་མ་གི་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས་ནི་ཨ་ནི་ཁ་སང་ཉི་མ་དང་གཅིག་པ་གཅིག་རྐྱང་ད་རུང་ཡིན་ན་རྦད་དེ་དེ་འདྲའི་ག་ལ་བ་ད་སེམས་ཤུགས་ཆག་ཡ་རེད་བ་དང་དེ་འདྲའི་གི་སྟངས་སུ་ཨིན་ཇི་སྐད་དང་པོ་སོ་གིབ་ཨབ་ལབ་མཁན་དེ་རྩ་བ་ནས་མེད་བ། དེ་ལས་ལྡོག་སྟེ་ད་གང་ལྟར་མཐའ་མའི་གི་རྒྱལ་ཁ་དེ་ང་ཚོ་ཡིན་ད་ལབ་མཁན་གི་དེ་གང་ལྟར་དེ་གི་སྤོབས་པ་ཡིན་ན་རེད། ཡང་མ་དེ་གི་ངར་ཤུགས་དེ་ད་ལྟ་ད་རུང་ཡིན་ན་གཅིག་པ་གཅིག་རྐྱང་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ད་རུང་ག་རེ་ཟེར་དེ་གི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དམག་དཔོན་ལ་སྐད་ཆ་ག་རེ་དྲིས་ལབ་ན། ཨ་ནི་ད་ད་ལྟའི་ཆར་ཁྱེད་ཚོ་ལ་མཚོན་ཆ་མ་འདང་གི་དཀའ་ངལ་འདུག་ཡ་ལབ་ཀ་མཚོན་ཆ་མ་འདང་གི་རེད་བ། ཨ་ནི་ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ང་ཚོ་ལ་མཚོན་ཆ་རྦད་དེ་ད་མཚོན་ཆ་གང་ལྟར་ང་ཚོ་འདང་ངེས་ཤི་བ་མཚོན་ཆ་ད་ཡོད་ལབ་ཀ་ད་ག་ལ་གང་འཚམ་མཚོན་ཆ་ད་ཡོད་ཟེར་བ། ཡིན་ན་ང་ཚོ་ལ་མཚོན་ཆ་ག་རེ་གི་དཀའ་ངལ་འདུག་ལབ་ན། ཕར་ཐག་རིང་པོ་གཏོར་ཡས་ཀྱི་མཚོན་ཆ་ད་རུང་འདང་ངེས་ཤི་བ་རག་གི་མི་འདུག་ལབ་རེད་བ། འོ་དེ་ག་ལ་གང་འཚམ་ཅིག་ང་ཚོ་ད་ཨ་རི་དང་ཚོ་སྤྲད་པ་ཡིན་ན་ཨ་ནི་ད་ད་ལས་རྒྱལ་ཁ་དེ་ང་ཚོ་ལ་ཐོབ་ས་རེད་ལབ་རེད། དཔེར་ན་ཆ་བཞག་ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ལ་ཡོད་རྒྱུ་གི་མཚོན་ཆ་དེ་གི་ད་རྡོག་རྡོག་བཤད་པ་ན་ང་ཚོ་རང་གི་ས་ཆ་དེ་གཅིག་པུ་ད་ལྟ་ཡུཀ་རེན་གྱི་འོག་ལ་ས་ཆ་ཅིག་ཡོད་རེད་བ། ད་ཡུཀ་རེན་དམག་མིའི་འོག་ལ་ས་ཆ་ཅིག་ཡོད་རེད་བ། འོ་དེ་གཅིག་པུ་སྲུང་སྐྱོབ་བྱས་ཙམ་ཞིག་མ་གཏོགས་ཨ་ནི་ཕར་ཤོར་རྒྱུ་དེ་ཚུར་ལེན་གི་དེ་འདྲ་གི་མཚོན་ཆ་ཅིག་ང་ཚོ་ལ་མེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ད་དེ་གི་རིགས་ཀྱི་མཚོན་ཆ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨོ་ཕེན་སིབ་ལབ་རེད་བ། ཨོ་ཕེན་སིབ་ལབ་ན་ཕར་ཤུགས་ཆེ་གཏོར་ཐུབ་ཡ། འོ་གི་དེ་གི་རིགས་ཀྱི་མཚོན་ཆ་དེ་མང་པོ་ཞེ་པོ་ཞིག་བཏང་རོགས་ཞེས་ལབ་ཡིན། དེ་འདྲའི་ད་རེ་བ་ཅིག་རྒྱག་ག་ཅིག་ཆགས་ཡི་འདུག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་ཡ་དང་ཨ་ནི་ཕར་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཡ་གི་དེ་འདྲའི་གི་ད་རྒྱུ་རྐྱེན་གཙོ་བོ་ཞིག་ད་ལྟ་ཨ་རི་གིས་བཏང་བཞག་རྒྱུ་མཚོན་ཆ་ཧའི་མར་ལབ་མཁན་དེར་ཐུག་བསྡད་ཡོད་འདུག་ད་སྤྱིར་བཏང་ཧའི་མར་ལབ་མཁན་དེ་ཁ་སང་སྔོན་མ་ཡང་ག་ལ་གང་འཚམ་སྐད་གྲགས་ཆགས་རེད། ཨ་ནི་ད་ད་ལྟའི་ཆར་ལ་གཅིག་པ་གཅིག་རྐྱང་རེད་ཤག་གང་ལྟར་ཧའི་མར་གྱིས་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཕར་གང་ལྟར་ངར་ཤུགས་ཞེ་པོ་ཞིག་སྤྲད་དང་ཨ་ནི་རེ་བ་ད་ག་ལ་གང་འཚམ་ཞིག་སྤྲད་ཡོད་དེ་གསལ་པོ་གསལ་རྐྱང་རེད་ཤག་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་དེ་ཧའི་མར་དེ་གི་ཕར་ཁོ་ཚོ་ལ་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་གསལ་པོ་གསལ་རྐྱང་ཞིག་རེད་ཤག་རེད་བ། ད་ཡིན་ན་ད་ལྟ་ག་རེ་ཟ་ཧའི་མར་དེ་ཡང་ད་ལྟའི་ཆར་ལ་གང་ལྟར་ ཧ་མེ་ཁོ་རང་ལ་ནུས་པ་ཡོད་པ་དེ་གཅིག་པ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཡུཀ་རེན་གྱིས་ནས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་ག་རེ་ལབ་ན་ད་ལྟ་དེ་ག་རེ་ཟེར། སྤྱིར་བཏང་ཧ་མར་ལབ་མཁན་དེ་ཡང་མཚོན་ཆ་དེ་ལ་ཡང་ཁོ་འདྲ་མ་འདྲ་མང་པོ་ཞིག་འདུག་བ། ཁོའི་ཕར་ཐག་རིང་ཐུང་ལ་རུ་བ། དཔེར་ན་ཨ་རི་ད་ངས་ན་འགྲེལ་བཤད་ག་རྒྱག་རེད་ཟེར་ན་ཧ་མར་ལབ་མཁན་དེ་ཐག་རིང་ཤོས་དེ་ཀི་ལོ་མི་ཊར་300་དེ་ཕར་འཕུར་ཐུབ་ལ། 300་ཟེར་རུ་བ། ཡིན་ན་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་ལ་སྤྲད་རྒྱུ་མཚོན་ཆ་དེ་ཚོ་གིས་ཀི་ལོ་མི་ཊར་70་འཕུར་དེ་མ་གཏོགས་འཕུར་ཐུབ་ཀྱི་མི་འདུག་ལ། ད་70་འཕུར་དེ་ཕར་གཏོར་ཐུབ་ཀྱི་མི་འདུག་ལ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་ཨ་རི་ངོས་ནས་ཨ་ནི་300་འཕུར་ཐུབ་མཁན་དེ་སྤྲད་ཡོད་ན་ཨ་ནི་ཡུཀ་རེན་གྱིས་ཞེ་དྲག་ཅིག་བྱེད་ཐུབ་ཀྱི་གང་ལྟར་གྱི་དེ་རིང་གི་རྣམ་འགྱུར་ཅིག་ཡུཀ་རེན་དམག་དཔོན་ངོས་ནས་དམག་དཔོན་དེ་ཚོས་བསྟན་གྱི་འདུག་རུ་བ། ཨ་ནི་ད་དེའི་མཉམ་དུ་ད་ག་རེ་དོན་དམག་དཔོན་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་གང་ལྟར་ཨ་རི་ལ་འགོ་ནས་དེ་འདྲ་གི་ད་ཧ་མར་ཕར་ཀི་ལོ་མི་ཊར་300་ལ་འཕུར་ཐུབ་མཁན་དང་ཕར་གཡུག་ཐུབ་མཁན་གྱི་དེ་འདྲ་གི་ད་མཚོན་ཆ་དེ་བཏང་རོགས་བྱེད་ཟེར་ང་ཚོ་རེ་བ་རྒྱག་གི་ཡོད་ཟེར་བ། ཡིན་ན་ད་ལྟ་བར་ད་བཏང་མ་སོང་མདོག་མདོག་གང་ལྟར་དེ་འདྲ་སྐད་ཆ་ཅིག་བཤད་བསྡད་འདུག་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་ལྷོ་གི་ནང་ལ་ད་དེ་འདྲའི་ང་ཚོ་ཡི་ཁ་ལོ་ད་གནས་སྟངས་དང་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་རུ་བ། དེ་བཞིན་ད་ད་ང་ཚོ་ག་རེ་ཟེར་དེ་གི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད། ད་མཐའ་མ་དེ་ལ་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བྱས་ད་དཀའ་ངལ་ཤུགས་ཆེ་ཤོས་ཤིག་ཨ་ནི་ད་རྡུལ་ཕྲན་གྱི་དཀའ་ངལ་དེ་རེད་ཤག་རྡུལ་ཕྲན་བཟོ་གྲྭ་གི་རེད་བ། ད་ད་ལྟའི་ཆ་ལ་གང་ལྟར་ཕ་གིའི་ནང་ལ་ད་ལྟ་ཡུཀ་རེན་གྱི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་ཀྱོག་དེ་འདྲའི་རྡུལ་ཕྲན་གྱི་བཟོ་གྲྭ་དེ་ར་ཤི་ཡའི་འོག་ཟིན་བསྡད་རེད་བ། འོ་ད་དེའི་དཀའ་ངལ་དེ་ད་རུང་མུ་མཐུད་འགྲོ་བསྡད་ཤག་ད་དཔེར་ན་མདང་དགོང་དང་འགོ་ནས་དེ་གི་བཟོ་གྲྭ་དེར་གཏོར་སྐྱོན་བཏང་ཡོང་གི་འདུག་ལ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་གི་བཟོ་གྲྭ་དེ་གཏོར་སྐྱོན་ཞེ་པོ་ཐེབས་པ་དང་ཨ་ནི་ད་དེའི་སྟེང་ནས་ང་ཚོ་རྫས་མང་པོ་ཞིག་ཕར་འཐོར་གཅིག་འགྲོ་གཅིག་གང་དཀའ་ངལ་འཕྲད་པ་ན་ད་དེ་ཞེ་པོ་ཉེན་ཁ་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་སྒང་ལ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་སེམས་ཁྲལ་ཞེ་པོ་བྱས་དང་དེའི་སྒང་ལ་ད་བགྲོ་གླེང་མང་པོ་བྱས་ཆགས་འདུག་བ། ཨ་ནི་བགྲོ་གླེང་བྱས་དེ་ཡང་ད་གང་ལྟར་ར་ཤི་ཡ་ནས་ཡུཀ་རེན་གཅིག་པུ་ཙམ་མ་ཡིན་པ་ད་ད་ལན་དེའི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཤུགས་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་རེ་བ་ག་རེ་བརྒྱབ་ལབ་ཟེར་ན། ཨ་ནི་ད་དེ་རེད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཡིན་ན་ཡང་མིན་དེ་རེད་རྒྱལ་སྤྱིའི་གི་དེར་ཚོགས་མི་ག་ལ་གང་འཚམ་ཅིག་ད་དེ་གི་བཟོ་གྲྭ་ནང་ལ་འགྲོ་དགོས་འདུག་ལ་བརྟག་དཔྱད་བྱེད་ག་ཡང་སྙིང་ཕ་གི་ནང་ཉེན་ཁ་ག་ཚད་ཡིན་མིན། ཡང་སྙིང་ཕ་གི་ནང་ལ་བཟོ་གྲྭ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་མིན་ལ་ལྟ་ག་འགྲོ་དགོས་འདུག་ལབ་ནས་དེ་རེད་གི་ཆ་རྐྱེན་ཞིག་བསྟན་གྱི་འདུག་བ། ད་དེ་གི་ཆ་རྐྱེན་དེ་ལ་ར་ཤི་ཡའི་ངོས་ནས་ཡང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་གི་ཚོགས་མི་ཡིན་ན་དེ་ཚོ་ཡོང་བ་ན་ཁོ་ཚོ་རྒྱལ་ས་ཀིབ་ནས་ཨ་ནི་ཚུར་ཡོང་ཆོག་གི་མ་རེད་ལབ་ད། དེའི་བཟོ་གྲྭ་དེ་ན་འགྲོ་བ་རྡོག་རྡོག་ཤོར་ན་ཁོ་ཚོ་ཡོང་སྐབས་སུ་རྒྱལ་ས་ཀིབ་ལ་དེ་ལ་ད་ལྟ་མཚམས་འདྲ་མ་བཞག་ལ་བས་ཐད་ཀར་ཚུར་ཡོང་སྐོར་རྡོག་རྡོག་དེ་སྐད་ཆ་ཅིག་བཤད་བསྡད་འདུག་བ། ད་དེ་ར་ཤི་ཡའི་ཆ་རྐྱེན་རེད་བ། ཨ་ནི་ད་དེ་གི་མཉམ་དུ་ཡུཀ་རེན་གྱི་ནང་ཆ་རྐྱེན་ག་རེ་བཏིང་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་དམག་མི་ཚང་མ་ད་དེ་གི་ས་ཁུལ་དེ་ནས་ཕྱིར་འཐེན་བྱེད་དགོས་ལབ། ད་སྤྱིར་བཏང་ས་ཁུལ་གཞན་མ་ད་ང་ཚོ་ཤར་ཡུཀ་རེན་ལྷོ་ཡུཀ་རེན་ག་རེ་ཕྱིར་འཐེན་བྱེད་ཀྱི་ཡིན་ན་མེད་ན་གང་ལྟར་དེ་ནི་ད་ཡིན་གཅིག་ག་གཅིག་ཕྱིར་འཐེན་བྱས་བྱས་ཨ་ནི་འདི་གི་ས་ཆ་དེ་ད་ལྟ་ས་ཆ་ལ་འདི་གི་བཟོ་གྲྭ་དེ་དམག་དང་གང་ཞིག་འབྲེལ་བ་མེད་རྒྱུ་ཞིག་བཟོ་དགོས་རེད་ལབ་ནས་དེ་རིང་གི་ཆ་རྐྱེན་ཞིག་བསྟན་ཡོང་གི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་གི་ཆ་རྐྱེན་ག་རེ་བསྟན་པ་ཡིན་ན་ད་ལྟ་ཆ་རྐྱེན་དེ་གཅིག་གྲུབ་བྱས་ཨ་ནི་ཕ་གི་ནང་ལེགས་གྲུབ་འགྲོ་ཞིག་གལ་བྱུང་ཡོད་དེ་དེ་ལྟར་གྱི་སྐད་ཆ་ཞིག་གལ་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་ད་ལན་འདིའི་དཀའ་ངལ་ད་གང་ལྟར་ད་ཁོ་རང་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཕན་ཚུན་གཉིས་བར་ལ་དེ་འདྲ་གི་སྐྱོན་འཛུགས་བྱས་ཙམ་ཞིག་མེད་འདུག་ད་སྐྱོན་འཛུགས་དང་ཁག་དཀྲི་བྱས་ཙམ་ཞིག་མེད་འདུག་ཨ་ནི་ཡང་དེ་འདྲ་གི་སེལ་ཡས་ཀྱི་དེ་འདྲ་གི་ད་རྣམ་འགྱུར་ཅིག་གལ་མི་འདུག་རེད་བ། ད་དེ་སེལ་ཐུབ་ཀྱི་ཡོད་དང་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་ཕལ་ཆེར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་གི་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ད་ག་རེ་སྐོར་ལ་བྱས་ལབ་ཟེར་ན། ཨ་ནི་ད་ལྟ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནད་དོན་ཡིན་ན་རེད་ཡང་མ་དེ་འདྲའི་དཀའ་ངལ་ཞིག་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གནད་དོན་དེ་ད་གནད་དོན་གཉིས་ཀྱི་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་དང་པོ་དེ་ཨ་ནི་ད་ལྟ་རྒྱ་ནག་སིང་ག་ལ་རྒྱ་གར་གཉིས་ཀ་ལ་ཁོ་ཚོ་གསུམ་གྱི་དཀའ་ངལ་ཞིག་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་རྒྱ་ནག་ཨ་རི་ཐའེ་ཝན་ཁོ་ཚོ་གསུམ་དཀའ་ངལ་སྐོར་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་རྒྱ་ནག་སིང་ག་ལ་ཡ་རྒྱ་གར་ཁོ་ཚོ་གསུམ་གྱི་དཀའ་ངལ་དེ་ལྟ་ཡིན་ད་རེད་བ། ད་ཁོ་ཚོ་གསུམ་གྱི་དཀའ་ངལ་དེ་ག་འདྲ་སླེབས་ལབ་ན། ཨ་ནི་ད་ལྟ་དེ་ག་རེ་ཟེར་དེ་གི་ད་དཀའ་ངལ་དེ་བྱུང་ལུགས་བྱུང་སྟངས་ག་རེ་ལབ་ན། ཨ་ནི་ད་ལྟ་སིང་ག་ལ་གི་དེ་འདྲ་གི་གྲུ་ཁ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སི་པོར་ལབ་དགོས་རེད། གྲུ་ཁ་གལ་ཆེ་བོ་ད་ལྟ་ང་ཚོ་མཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཅ་ལག་ཕར་ཚུར་དབོར་འདྲེན་བྱེད་ས་གི་གྲུ་ཁ་གལ་ཆེ་བོ་ད་ལྟ་ཧམ་བན་ཊོ་ཊ་པོར་ལབ་མཁན་དེ་འདྲ་གྲུ་ཁ་ཆེ་བོ། འོ་དེའི་གྲུ་ཁ་དེ་ཨ་ནི་ཤེས་རིག་ལྷན་ཁང་གི་ངོས་ནས་ཕར་རྒྱ་ནག་ལ་བུ་ལོན་སྤྲད་མ་ཐུབ་པའི་ཚབ་ལ་དེའི་གྲུ་ཁ་དེ་ལོ་99ཨ་ནི་རྒྱ་ནག་ལ་ཕར་སྤྲད་ཡིན་པ། འོ་དེ་འདྲ་སོང་ཙང་ད་ད་དུང་དེ་གི་གྲུ་ཁ་དེ་ཡའི་ཤེས་རིག་ལྷན་ཁང་ནང་ལ་ཡར་སིང་ག་ལ་ནང་ལ་ཡར་དེ་ཡིན་ན་ཡང་དེ་གི་གྲུ་ཁ་དེ་ད་རྒྱ་ནག་ལ་བདག་ཚར་རེད། ད་ད་དུང་དེའི་ནང་ལ་ལས་ཀ་ག་རེ་བྱེད་ན་ཚང་མ་རྒྱ་ནག་ལ་ཐོབ་ཐང་ཡོད་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ད་མདང་དགོང་དེ་ལ་མདང་དགོང་དུ་བ་ཨ་ནི་ད་དེ་གི་ད་ལྟ་གྲུ་ཁ་དེ་ནང་ལ་ཨ་ནི་དེ་ལ་རྒྱ་ནག་གི་དམག་གི་གྲུ་ད་དེ་ག་ལ་ང་ཚོ་གི་དོགས་པ་ཞེ་པོ་ཅིག་དེར་གྲུ་ཅིག་དེ་ནང་སླེབས་བསྡད་ཀྱི་འདུག་ལབ་ད། ད་སྤྱིར་བཏང་དེ་དཔེར་ན་དེའི་གྲུ་དེ་མིང་ལ་ག་ལབ་རེད་ཟེར་ན་དེ་ལབ་རེད་ད། ཡོན་ཝང་5་Chinese ship, ཡོན་ཝང་5་Chinese ship ལབ་ད། ད་དེ་གི་གྲུ་དེ་མ་ད་ང་ཚོ་ཅ་ལག་དབོར་འདྲེན་བྱས་ཚོང་དང་འབྲེལ་བ་ཅིག་རྩ་བ་ཉིད་མ་རེད། ད་དེའི་གྲུ་དེ་དམག་དང་འབྲེལ་བ་ཅིག་ཆགས་ཡོད་རེད། ད་དེ་གི་གྲུ་དེ་ ཁ་སང་ད་སླེབས་རེད་ཅི་ད་ད་ངོ་ད་མ་ད་ཁ་སང་སྔོན་མ་སླེབས་རེད་ད་དེ་ལ། དེ་ཚུར་འཛུལ་ཡོང་གི་རེད་བ། དེ་ལ་རྒྱ་གར་རྒྱ་མཚོ་བརྒྱུད་བྱས་དེ་ལ་སླེབས་ཀྱི་ཡོད་རེད། ཨ་ནི་དེ་སླེབས་སྐབས་སུ་ཨ་ནི་རྒྱ་གར་གྱི་ངོས་ནས་སིང་ག་ལ་ལ་ཕར་གང་ལྟར་རྒྱ་གར་གཞུང་གི་ངོས་ནས་སིང་ག་ལ་གཞུང་ལ་ཕར་གང་ལྟར་དེ་འདྲ་གི་ད་ཁ་ལོ་ང་ཚོ་གི་དེ་འདྲ་སྐད་ཆ་བཤད་ཡས་ན་ཡང་མིན་ན་ཁོང་ཚོ་ལ་ཕར་འབྲེལ་བ་བྱས་བྱས་ཨ་ནི་ད་གང་ལྟར་དེའི་གྲུ་དེ་དེའི་ནང་ལ་བཏང་ན་རྩ་བ་དེའི་ནང་ལ་བཞག་ན་རྩ་བ་ཉིད་འགྲིག་གི་མ་རེད་ཟེར། དེའི་གྲུ་ཁའི་ནང་ལ་ཨ་ནི་དེའི་གྲུ་དེ་དེ་ལ་མང་པོ་ཞིག་བསྡད་པ་ན་100%་དེ་གི་གྲུ་དེ་གི་ཨ་ནི་ད་ལྟ་རྒྱ་གར་གྱི་མཚོ་དམག་ལ་ཨ་ནི་དེ་འདྲ་གི་གསང་ཉུལ་བྱས་ཡིན་ན་རེད། ཡང་མིན་ན་རྒྱ་ནག་གི་རྒྱ་གར་གྱི་མཚོ་དམག་ལ་དཀའ་ངལ་འཕྲད་ཉེན་ཁ་ཞེ་པོ་ཞིག་ཡོད་རེད་ཟེར། གང་ལྟར་དེ་འདྲའི་སྐད་ཆ་ཞིག་ཕར་སིང་ག་ལ་བཤད་བྱས་ཨ་ནི་ད་དེའི་སྐབས་སུ་སིང་ག་ལ་ཡིས་གང་ལྟར་རྒྱ་གར་ལ་དེ་བསྟེན་གྱི་ཡོད་བཟོ་འདྲ་དང་རྒྱ་གར་ལ་དེ་རྒྱ་གར་གྱི་བཤད་པའི་ཁ་དེ་ལ་རྒྱ་གར་ལ་བཤད་པ་དེ་ལ་དེ་ཉན་པའི་བཟོ་འདྲ་བྱས་བྱས་ཨ་ནི་དེ་གྲུ་དེ་དེ་ལ་གང་ལྟར་ཡོང་ན་འགྲིག་གི་མ་རེད་མདོག་མདོག་གི་གང་ལྟར་ཕར་རྒྱ་ནག་ལ་སྐད་ཆ་དེ་བཤད་ཡས་རེད། ད་མདོག་མདོག་དེའི་སྐབས་སུ་གང་ལྟར་སིང་ག་ལ་གི་ངོས་ནས་དེའི་གྲུ་དེ་དེ་ན་བཞག་ན་འགྲིག་གི་མ་རེད་སྐད་ཆ་བཤད་ཡས་རེད་བ། ད་ཡིན་ན་ཡང་མདང་དགོང་དུ་ཡང་སིང་ག་ལ་གི་ངོས་ནས་ད་དེའི་གྲུ་དེ་གདན་འདྲེན་ཞུ་གི་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ཝེལ་ཀམ་བྱེད་ཡས་རེད། ད་དེའི་གྲུ་དེ་རྡོག་རྡོག་དེའི་ནང་བསྡད་ན་འགྲིག་གི་རེད་མདོག་མདོག་བཤད་ཡས་རེད། རྡོག་རྡོག་སིང་ག་ལ་གཞུང་གི་ངོས་ནས་ཨ་ནི་འདི་གི་གྲུ་དེ་འདི་ལ་བཞག་པ་ཡིན་ན་ད་དེ་ལ་བསྡད་ཆོག་ཡི་ཐོབ་ཐང་སྤྲད་ཡིན་ཟེར་སྐད་ཆ་ཅིག་བཤད་ཡས་རེད་བ། འོ་འདི་ལ་སོ་ད་འདི་དཀའ་ངལ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་དཀའ་ངལ་ག་རེ་ཆགས་ལབ་ན་འདི་གི་གྲུ་ཁོ་རང་ད་ངས་ལབ་ཡིན་པ། ཚོང་དང་འབྲེལ་བ་གི་གྲུ་ཆགས་རྩ་བ་ཉིད་ཆགས་ཀྱི་ཡིན་པ། འདི་གྲུ་དེ་དམག་གྲུ། ཨ་ནི་དམག་གྲུ་དང་གལ་ཆེ་དམག་གྲུ་དང་དེ་ཆགས་ང་ཚོ་གི་ད། གྲུ་ག་ས་འདི་ལབ་དགོས་རེད། ང་ཚོ་གི་ད་ཨིན་ཇི་སྐད་ནས་བཤད་ན་སི་པའི་ཤིབ་ལབ་དགོས་རེད་བ། སི་པའི་ཤིབ་ལབ་ན་ག་རེ་ད་ང་ཚོ་གི་གསང་བའི་ཐོག་ནས་གྲུ་དེ་འདྲ། དཔེར་ན་དེའི་གྲུ་དེ་ནང་ལ་ད་ང་ཚོ་དེ་འདྲ་གི་ང་ཚོ་གི་ད་ག་ལ་ང་ཚོ་གི་ད་ག་ད་དེ་འདྲ་གསང་བ་བྱས་དེ་འདྲ་གི་ང་ཚོ་འཕྲུལ་ཆས་མང་པོ་ཞིག་དེའི་གྲུ་དེ་ལ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ད་ང་ཚོ་སེ་ཊ་ལའིཊ་བརྒྱུད་བྱས་ཁོ་ཚོ་གི་ག་འདྲ་ཞིག་ལྟ་དགོས་འདུག་ལབ་ཡང་ད་ང་ཚོ་སྤྱིར་བཏང་ད་ལྟ་གང་ལྟར་ད་དེང་དུས་ཀྱི་དེ་འདྲའི་ང་ཚོ་ག་ལ་དེ་འདྲ་གི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨ་ནི་ཕར་ཚུར་དེ་འདྲའི་གསང་བ་དེ་ཚོ་ལྟ་ཡས་འདྲ་བོ་དང་ཨ་ནི་ཕར་ཚུར་གང་ལྟར་དཔེར་ན་རྒྱ་གར་གྱི་མཚོ་དམག་ནང་ལས་ཀ་ག་རེ་བྱས་ཅིག་དེ་འདྲའི་གི་ལྟ་ཐུབ་མཁན་དེ་འདྲའི་འཕྲུལ་ཆས་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་གྲུ་དེ་འདི་ལ་ཡོང་བ་དེ་ད་གང་ལྟར་རྒྱ་གར་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་རེད་བ། དེ་འདྲ་སོང་ཙང་ད་མདང་དགོང་དུ་རྒྱ་གར་གྱི་ངོས་ནས་ཡང་གང་ལྟར་ད་དེ་གི་གྲུ་དེ་ལ་ད་ཞེ་པོ་ལྟ་བསྡད་ལ་རྡོག་རྡོག་བཤད་ན་ད་དེ་གི་གྲུ་དེ་ད་ཆུ་ཚོད་24་ནང་ལ་ཨ་ནི་ཁོང་ཚོ་ཕ་གི་ནང་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་རྡོག་རྡོག་བཤད་ན་ཨ་ནི་དེ་གི་གྲུ་དེ་གི་ད་རྒྱ་གར་མཚོ་དམག་ལ་ཕ་གི་ཡང་གསང་བའི་ཐོག་ནས་ག་རེ་ག་རེ་བྱེད་བསྡད་འདུག་ག་རེ་ཟེར་ན་ད་རྒྱ་གར་གྱི་མཚོ་དམག་གལ་ཆེ་ཤོས་དེ་ད་ལྟ་རྒྱ་གར་རྒྱ་མཚོ་ནང་ཡོད་རེད་བ། ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ད་སིང་ག་ལ་དེ་རྒྱ་གར་འགྲམ་ཐང་ལ་ཡོད་རེད་བ། འོ་དེ་འདྲ་སོང་ད་དེ་གི་འགྲམ་ལ་རྒྱ་ནག་གི་དེ་འདྲ་གསང་བའི་གྲུ་དེ་སླེབས་པ་ན་ཨ་ནི་རྒྱ་གར་ལ་ཉེན་ཁ་ཞེ་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱི་ནས་ཡང་ཞེ་པོ་ཞིག་ལྟ་ལྟ་ཡིན་ཟེར་སྐད་ཆ་བཤད་ཅིག་ཆགས་ཀྱི་འདུག་རེད་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ད་དེ་ད་ལྟ་དེ་གི་ད་དེ་རེད། ད་རྒྱ་ནག་གི་ད་ཐབས་ཇུས་ཡིན་ན་ཡང་མ་ནི་རྒྱ་ནག་གི་དེ་འདྲའི་གོམ་པ་རོ་ཞིག་ད་གོམ་པ་གསར་པ་རྒྱབ་ཡོང་གི་རེད། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཨ་རི་དང་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་འདྲ་བོ་ནང་ལྟར་གྱི་ཨ་ནི་ཕྱིའི་རྒྱལ་ཁབ་ནང་ལ་ཨ་ནི་རྒྱ་ནག་གི་ད་དམག་དེ་སླེབས་ཡོང་གི་རེད། རྒྱ་ནག་གི་དམག་སྒར་འདྲ་བོ་ཟེར་བ། དཔེར་ན་ཆ་བཞག་ན་རྒྱ་ནག་གི་དེ་འདྲ་ཕྱིའི་རྒྱལ་ཁབ་ལ་ཡོད་དམག་སྒར་དང་པོ་དེ་ག་པར་རེད་ཟེར་ན་ད་ལྟ་ཨ་ཧྥི་རི་ཀ་ལུང་པ་ཇི་པུ་ཊི་ལབ་མཁན་དེ་ས་ཆ་དེ་ལ་ཡོད་རེད། རྒྱ་ནག་གི་ད་ཕྱིའི་རྒྱལ་ཁབ་ལ་དམག་མི་དང་པོ་རྒྱ་ནག་གི་དམག་སྒར་དང་པོ་དེ་ཆགས་ཡོད་རེད། ད་ད་ལྟའི་ཆ་ལ་སིང་ག་ལ་གི་གྲུ་ཁ་དེ་དག་ད་དམག་སྒར་བཟོ་རོགས་བཟོ་རོགས་བྱེད་ཀྱི་ཡོད་རེད། ད་རྡོག་རྡོག་ད་ལྟ་ད་ལྟའི་ཆ་ལ་དེ་འདྲ་གི་ད་རྒྱ་ནག་གི་དམག་དང་འབྲེལ་བ་ཡོད་དེ་འདྲ་གི་ད་གང་ལྟར་གྲུ་གཟིངས་སླེབས་ཡོད་ན་ད་དེའི་རྗེས་ལ་དམག་མི་ཡང་གཡོར་སྲིད་རེད་བ། ག་རེ་ཟེར་ལོ་99་དེ་རྒྱ་ནག་ག་རེ་བྱེད་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་དེ་ཚོ་གི་ད་ལྟའི་ཆ་ལ་ད་རྒྱ་ནག་གི་གང་ལྟར་རྒྱ་གར་ལ་ད་དཀའ་ངལ་ཞིག་སྤྲད་ཡོད་དང་ཨ་ནི་རྒྱ་གར་ལ་ཏིག་ལྕགས་སྲིན་པོ་བཟོས་ཡོད་དེ་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ཨ་ནི་ད་དེའི་མཉམ་དུ་གལ་ཆེ་ཤོས་དེ་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་དཀྱིལ་མ་དེ་ལ་ཨ་ནི་སིང་ག་ལ་གི་ད་ཁོ་གཉིས་ཀྱི་ད་ཁ་ལོ་དེ་ང་ཚོ་ཨིན་ཇི་སྐད་ཚང་བེ་ལེན་སི་ཟེར་དགོས་རེད་བ། ཡང་མ་ནི་ཁོ་གཉིས་ཀྱི་ཕ་གི་ད་ང་ཚོ་ཡི་ད་འབྲེལ་བ་དེ་གང་འདྲ་བཞག་ཐུབ་ཡོད་མེད་ད་སིང་ག་ལ་ཆགས་ཀྱི་རེད་བ། ཡིན་ན་ད་ལྟའི་ཆ་ལ་ད་སིང་ག་ལ་གི་ཡང་རྒྱ་ནག་ལ་ཕར་བསྟན་གྱི་ཡོད་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་རྙོག་དྲ་ཞིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟ་ད་རྒྱ་ནག་གི་གྲུ་དེ་ལ་ཡོང་བ་དང་ཨ་ནི་དེ་ལ་གྲུ་ཡོང་ཆོག་པ་དེ་ལ་སིང་ག་ལ་གི་གཞུང་གི་དེ་ཐོབ་ཐང་སྤྲད་དེ་ལ་ཨ་ནི་རྒྱ་གར་ཙམ་མ་ཡིན་པ་ཁ་སང་ཉི་མ་ཨ་རི་གི་ངོས་ནས་ཡང་དེ་གང་ལྟར་དེ་ལ་དེ་འདྲ་གི་ད་སིང་ག་ལ་གཞུང་ལ་སྐད་ཆ་བཤད་ཡིན་ན་ཡང་མ་དེ་འདྲ་གི་གང་ལྟར་ཕ་གི་ནང་ལ་དེ་སེམས་ཁྲལ་ལངས་ཡ་རེ་ཆགས་ཤག་རེད་བ། ད་དེ་ཡིན་གཅིག་ག་ཅིག་སིང་ག་ལ་གི་ངོས་ནས་ཅིག་དེ་ལ་གང་ལྟར་ཐེ་ཇུས་ཅིག་བྱས་བྱས་དེ་དེ་འདྲ་ད་མུ་མཐུད་བཞག་ན་འགྲིག་གི་མ་རེད་མདོག་མདོག་གང་ལྟར་ཅིག་ཨ་རི་ངོས་ནས་ལབ་ཤག་རེད་བ། ད་གང་ལྟར་ག་རེ་མོ་ག་རེ་ལབ་པ་ནི་ད་ལྟའི་ཆ་ལ་སིང་ག་ལ་ཡི་གང་ལྟར་ད་དེ་ཡོང་ཆོག་གི་ཐོབ་ཐང་དེ་སྤྲད་ཡིན་ཟེར་ད་ངོ་ཐོག་བཤད་རེད་བ། ཨ་ནི་ད་དེ་གི་རྗེས་ལ་ཐོབ་ཐང་སྤྲད་པ་ནང་ལྟར་གི་ཨ་ནི་ཁོང་ཚོ་གི་ད་རྒྱ་ནག་གི་གྲུ་གཟིངས་དེ་གི་ལས་ཀ་ད་ག་རེ་ག་རེ་བྱས་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་འདི་ག་རེ་ཟེར་ང་ཚོ་ད་སིང་ག་ལ་བྱས་ཨ་ནི་རྒྱ་གར་རྒྱ་ནག་གསུམ་ཁོ་ཚོ་གསུམ་གྱི་དེ་འདྲ་གི་སྐོར་ལ་ད་གནད་དོན་དེ་འདྲ་རང་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ད་རྒྱ་ནག་དང་ཐའེ་ཝན་དེ་ད་ཨ་རི་ཁོ་ཚོ་གསུམ་གྱི་ད་ཡང་དཀའ་ངལ་དེ་ག་འདྲ་ཆགས་ཡོད་ལབ་ན་ད་དེ་ད་ཁ་སང་གི་མ་ངའི་བརྙན་ཐུང་153་ནང་ལབ་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་འདི་ག་རེ་ཟེར་དེ་འདྲ་ཨ་རི་གི་དེ་འདྲ་གི་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ལྔ་ཡང་ཐའེ་ཝན་ལ་འགྲོ་ཡིན་པ་དེ་འདྲ་གི་འཚམས་གཟིགས་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་འགྲོ་ཚར་བྱས་བདུན་ཕྲག་གཉིས་ཙམ་རྗེས་ལ་ལམ་སང་དེ་འགྲོ་རེད་བ། ཨ་ནི་དེ་འགྲོ་བ་ལ་བརྟེན་བྱས་ཨ་ནི་ཡང་རྒྱ་ནག་གི་ངོས་ནས་ཁ་སང་ཉི་མ་དེ་ཐའེ་ཝན་གྱི་མཐའ་འཁོར་དེ་ཚོ་ལ་དེ་འདྲ་གི་ དམག་སྦྱོང་བྱས་མཚམས་བཞག་དེ་ཡང་འགོ་ནས་ཁོ་ཚོ་གི་དམག་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་དམག་སྦྱོང་བྱས་པ་ཙམ་མ་ཡིན་པ་ཡང་དཔེ་ཏིག་དེ་འདྲ་གི་གྲུ་གཟིངས་ཞེད་སྣང་ཚ་བོ་དང་ཨ་ནི་གནམ་གྲུ་ཞེད་སྣང་ཚ་བོ་ཡང་དཔེ་ཐའེ་ཝན་གྱི་མཐའ་འཁོར་ཚོ་སླེབས་དང་ཨ་ནི་ཐའེ་ཝན་གྱི་བར་སྣང་བརྒལ་ཅིག་འཕུར་ཡོང་བ་དེ་ཡང་གཅིག་པ་གཅིག་རྐྱང་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕའི་ཐའེ་ཝན་གྱི་དཀའ་ངལ་དེ་ད་རུང་ནས་མུ་མཐུད་འགྲོ་ཡ་མི་འདུག་ཨ་ནི་ད་ལྟ་དམིགས་བསལ་གྱི་དེ་འདྲ་སེལ་ཡས་དང་ཞི་འཇམ་ཅིག་གས་མི་འདུག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དུ་ད་འདི་ག་རེ་ཟ་ད་ལྟ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་མི་འགྲོ་བ་ལ་བརྟེན་བྱས་ཨ་ནི་ཡང་རྒྱ་ནག་གི་ངོས་ནས་འགོ་ནས་དེ་འདྲ་ཐའེ་ཝན་གྱི་དེ་འདྲ་གི་འགོ་ཁྲིད་འདི་ལ་ཨ་ནི་ད་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་ཡོད་རེད། དཔེར་ན་ཆ་བཞག་ན་ཐའེ་ཝན་གྱི་ད་ལྟ་འདི་ཨ་རི་ནང་ལ་ཡོད་རྒྱུ་ཐའེ་ཝན་གྱི་ད་ང་ཚོ་གི་སྐུ་ཚབ་ལབ་དགོས་རེད་བ། སྐུ་ཚབ་དེ་གཅིག་རེད། ཨ་ནི་ད་ལྟ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་འདྲ་ཐའེ་ཝན་གྱི་བདེ་སྲུང་གི་སྒང་ལ་དེ་འདྲ་ལམ་སྟོན་གནང་མཁན་གྱི་འགོ་ཁྲིད་ཨ་ནི་ད་དེའི་མཉམ་དུ་སྤྱིར་བཏང་གི་འགོ་ཁྲིད་ཆེ་ལྔ་ཟེར་ལ་གང་ལྟར་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ལ། ད་དེ་ནང་ད་རྒྱ་ནག་གི་ངོས་ནས་འགྲེལ་བཤད་ག་རེ་རྒྱག་ལ་ཟེར་ན་ཨ་ནི་དེ་གི་འགོ་ཁྲིད་དེང་དེ་ཨ་ནི་དེ་འདྲ་ཐའེ་ཝན་རང་བཙན་རྩོད་མཁན་གྱི་གཏེ་དཔོན་དེ་ཚོ་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་གང་ལྟར་ད་དེ་འདྲ་གི་ཉེས་པ་བཏང་ཡིན་ན་ཡང་མ་དེ་འདྲ་གི་ཁས་ལེན་ལོག་པ་བྱེད་དུས་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ཟེར་བའི་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ཐའེ་ཝན་དང་རྒྱ་ནག་ཨ་རི་ཁོ་ཚོ་གསུམ་གྱི་རྙོག་དྲ་དེ་དང་ད་གང་ལྟར་ཆེ་རུ་མ་དང་ཆུང་རུ་ཞིག་གས་འགྲོ་གི་མི་འདུག་རོ་བ། ད་དེ་ཡང་ད་ལྟ་འདི་ག་རེ་ཟ། ཁ་སང་ཉི་མ་ད་ངས་བརྙན་ཐུང་ཅིག་ནང་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་ད་ཐའེ་ཝན་ལ་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཟིན་པའི་སྲིད་བྱུས་དེ་ལ་འགྱུར་བ་ཞིག་འགྲོ་ཡི་ལབ་ཡིན་པ། ད་དེ་འགྲོ་ཡི་བ་དེ་100%། ད་དེ་ག་འདྲ་ལབ་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་ཨ་རི་ལ་སྡིགས་ར་ད་ག་རེ་ད་དཔེ་སྡིགས་ར་ཞེད་སྣང་ཚ་ཞིག་དམག་རྒྱག་གི་མོ་ག་ལབ་ན་གང་ལྟར་ཨ་རི་གིས་ཉན་རོགས་བྱེད་ཀྱི་ཡོད་མ་རེད། གང་ལྟར་ཨ་རི་གི་ངོས་ནས་ཐའེ་ཝན་ལ་ཐེ་ཇུས་བྱས་དང་ཨ་ནི་ཐའེ་ཝན་ལ་རོགས་པ་བྱས་ཏེ་སྔར་ལས་ཞེད་སྣང་ཚ་རུ་བཏང་གི་ཡོད་རེད། རེད་བ། ད་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཐའེ་ཝན་ལ་ལྟ་སྟངས་དང་ཨ་ནི་ཐའེ་ཝན་ལ་ཟིན་པའི་སྲིད་བྱུས་དེ་ལ་འགྱུར་བ་ག་ལེ་ག་ལེ་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་དེ་གི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་བ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་སྡིགས་ར་ག་ཚད་སྤྲད་སོང་། ད་སྡིགས་ར་དེ་ལས་ཞེད་སྣང་ཚ་ཞིག་ད་ཕལ་ཆེར་སྤྲད་ཡས་ཀྱི་མ་རེད། དམག་རྒྱག་མཁན་ཚང་མ་ལ་མ་ཟད་ཨ་ནི་པས་ཐའེ་ཝན་གྱི་ས་ཁུལ་ཡང་མ་ན་ལྷོ་རྒྱ་ནག་རྒྱ་མཚོ་ཡིན་ན་ཡང་མ་ན་ཤར་ཨེ་ཤི་ཡ་ཁོ་རང་ནང་ལ་ས་ཁུལ་ད་ག་ནང་ལ་པས་བདེ་འཇགས་མེད་ཅེས་ཟེར་སོང་བ་ཉི་མ་དྲུག་བདུན་ཞིག་རེད་བ། ཨ་ནི་ད་དེ་འདྲའི་གང་ལྟར་དཀའ་ངལ་ཞིག་སྤྲད་ཀྱི་ཡོད་བ་ཡིན་ན་ཨ་ནི་ཨ་རི་ད་རུང་ཉག་ཙམ་ཡང་མ་ད་རུང་ཉག་ཙམ་མེད་ཟེར་ན་ཉག་ཙམ་མེད་ཙམ་ད་རུང་ད་ལྟ་ག་རེ་ཟ། ལྕམ་ནེན་སི་པེ་ལོ་སི་འགྲོ་ཚར་རིགས་རྗེས་ནི་དེ་འདྲ་གཅིག་ཀྱང་མ་འགོར་བ་ད་ལྟ་ཡང་ཨ་རི་གི་གྲོས་ཚོགས་ཚོགས་མི་ཕར་ཐའེ་ཝན་ལ་འགྲོ་གི་ཡོད་རེད་བ། འོ་དེ་ཚོ་ཡི་གང་ལྟར་ད་ལྟའི་ཆར་ད་གང་ལྟར་ཨ་རི་གི་ངོས་ནས་ཐའེ་ཝན་ལ་ཟིན་པའི་སྲིད་བྱུས་དང་ཨ་ནི་ཐའེ་ཝན་ལ་ཟིན་པའི་ལྟ་སྟངས་དེ་འགྱུར་བ་ཞིག་འགྲོ་ཡོད་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ཕལ་ཆེར་དེ་རིང་ད་ལྟ་ང་ཚོ་རྒྱ་ནག་ཐའེ་ཝན་ཨ་རི་ཁོ་ཚོ་གསུམ་གྱི་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་དེ་རིང་ངས་འདི་ལ་ཡང་མཚམས་བཞག་ཡང་ཏིག་ཙམ་རིང་དྲགས་ད་ནི་ཡང་ད་ལྟ་སང་ཉིན་གནངས་ཉིན་དེ་ཚོ་ཡང་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།